འོ་ལགས་སོ། ད་དེ་ས་གནས་སྦེལ་ཇམ་གནས་བཞུགས་བོད་རིགས་སྤུན་ཟླ་ཡོངས་ལ་ཡ་ད་རིང་གཟའ་ལྷག་པའི་ལྷག་དཀར་ཆེད་འཚམས་འདྲི་ཞུ་གི་ཡོད། དེ་དང་གཅིག་བྱས་འདི་ད་རེས་འདི་གཞུང་འབྲེལ་བཀའ་ཡིག་ཕེབས་པ་དེ་མར་ཕུལ་ཡ་ཡིན། རྩ་བའི་གི་བཀའ་ཡིག་རང་དེ་ངས་འདུག་སེ་བྱས་མར་ལྗགས་ཀློག་ཞུ་གི་ཡིན། འདི་བྱས་ཨ་ནི་དེའི་ནང་ལོགས་ནས་གཙོ་བོར་དེ་སྒང་ནས་མར་མང་པོ་ཞེ་པོ་ཅིག་འདུག་ལས་འོག་གི་དོན་ཚན་གཉིས་པ་དང་གསུམ་པ་གཉིས་དེ་ཐད་ཀར་ང་ཚོ་དང་འབྲེལ་བ་ཤུགས་ཆེན་པོ་ཞིག་འདུག་དེ་དེ་ད་ག་རང་གི་ཆེད་དུ་དམིགས་རྒྱུ་ཅིག་རེད་ཤག་བྱས་ཙང་འདུག་སེ་མར་ལྗགས་ཀློག་ཞུ་གི་ཡིན། ཉེ་ལམ་ས་གནས་འོས་བསྡུ་འགན་འཛིན་རྣམས་ལ་འོས་བསྡུའི་ཟབ་སྦྱོང་ཕུལ་སྐབས། ས་གནས་མང་དག་ནས་དགོངས་འཆར་བྱུང་བར་དབུས་འོས་བསྡུ་ལས་ཁང་ནས་དགོངས་བཞེས་ཀྱིས་སླར་ཡང་ཕྱི་ལོ་2020 ཕྱི་ཟླ་12པའི་ཚེས་23ནས་ཚེས་28བར་ཉིན་གྲངས་ལྔའི་རིང་མིང་གཞུང་དེབ་འགོད་བྱ་རྒྱུ། བྱ་འདོད་ཡོད་རིགས་ལ་གོ་སྐབས་གཉིས་པ་འབུལ་གཏན་འཁེལ་བ་ཡིན་ན་ཞེས། རང་རེའི་བཙན་བྱོལ་སྤྱི་ཚོགས་ནང་འོས་འཕེན་པ་གཅིག་ཀྱང་མ་ལུས་པ་དེབ་འགོད་གནང་ཐབས་ཐོག་འབྲེལ་ཡོད་ཡོངས་ནས་ཐུགས་ཁུར་གནང་ཕྱོགས་དགོས་རྒྱུ། འདི་རེད་ཤག་ད་འདིའི་ནང་ལོགས་ལ་ཡ་ག་རེ་གསུང་གི་འདུག་ཟེར་ན། ད་ཡི་གེ་ཤེས་མཁན་ཚོ་དེ་འགྲིག་གི་འདུག་ཡིན་ནའི་ལས་ཡང་ཡི་གེ་མ་ཤེས་མཁན་ཡི་གེ་ཀློག་བདེ་པོ་མེད་པ་དང་དེ་འདྲ་ཡོང་པ་ཡིན་ན་ངས་དེའི་ཆེད་དུ་ཞུ་གི་ཡོད། གང་ཡིན་ཟེར་ན། ཅེས་འོས་བསྡུའི་གི་དུས་ཚོད་དེབ་སྐྱེལ་བྱས་དུས་ཚོད་ནང་དེབ་སྐྱེལ་བྱེད་མ་ཐུབ་པའི་རིགས་མང་པོ་ཞིག་ལྷག་ཡོད་ས་རེད། བྱས་ཙང་དེ་དང་ཁོང་རྣམ་ཚོ་ལ་ཡ་ད་ལོ་ཕྱི་ལོ་2020ལོའི་གི་ཕྱི་ཟླ་12པའི་གི་ཚེས་23ནས་ཚེས་28བར་ཉི་མ་ལྔའི་རིང་ལ་ཡ། ཚེས་23ནས་ཚེས་28བར་ཉི་མ་ལྔའི་རིང་ལ་ཡ། འོས་བསྡུ་དེབ་སྐྱེལ་བྱེད་ཡ་གོ་སྐབས་ཕུལ་གི་ཡིན། ད་འཛམ་གླིང་ཡོངས་དགོས་རེད། ད་བོད་པ་ག་པར་ཡིན་ནའི་ད་ག་རང་ཡིན་ཟེར། དེ་གཅིག་བྱས། ད་དེ་དེབ་སྐྱེལ་བྱེད་རྒྱུ་ལྷག་མགྱོགས་དེ་ག་རེད། ད་དེ་ནས་གསུམ་པ་དེ་ག་རེད་ཟེར་ན། གོང་ཚེས་རྗེས་ཀྱི་འོས་འཕེན་པ་རང་ལོ་18ཧྲིལ་པོ་གསར་དུ་ལོན་རིགས་རྣམས། གོང་ཚེས་ཀྱི་རྗེས་ཟེར་ཏེ། ཕྱི་ལོ་2020ལོའི་ཕྱི་ཟླ་12པའི་ཚེས་28ཀྱི་རྗེས་ལ་ཡ། སྤུ་གུ་སྐྱེས་མགྱོགས་ཡོད་རེད་བ། ཚེས་28ཀྱི་རྗེས་ལ་ཡ། ཨ་ནི་ལོ་18ཧྲིལ་པོ་ལོན་མགྱོགས་ཡོད་རེད་བ། 28 29 30 31། གཅིག་གཉིས། ཉི་མ་ལྔ་ཞིག་རེད་བ། འདིའི་ནང་ལོགས་ལ་ཡ་ལོ་18ཧྲིལ་པོ་ལོན་མགྱོགས་དེ་འདྲ་ཡོད་པ་ཡིན་ན་གསུང་གི་ཡོད་ས་རེད། འདི་རེད་ཤག་གོང་ཚེས་ཀྱི་རྗེས། གོང་ཚེས་རྗེས་ཀྱི་འོས་འཕེན་པ་རང་ལོ་18ཧྲིལ་པོ་གསར་དུ་ལོན་རིགས་རྣམས། ཕྱི་ལོ་2021ཕྱི་ཟླ་དང་པོའི་ཚེས་2བར་བཙན་བྱོལ་བོད་མིའི་འོས་བསྡུའི་སྒྲིག་གཞི་དོན་ཚན་18ནང་གསེས་གསུམ་པའི་ག་པ་གཞིར་བཟུང་འོས་འཕེན་པའི་མིང་གཞུང་དེབ་འགོད་གནང་ཆོག་རྒྱུའི་གསར་འགོད་གསལ་བསྒྲགས་སུ། དབུས་འོས་བསྡུ་ལྷན་ཁང་ནས། ཨ་ནི་2020ལོའི་གི་སྤྱི་ཟླ་11པའི་ཚེས་16ཞེས་བྱས་འདུག་སེ་ཕེབས་ཤག་ད་འདི་སུ་ཡིན་པ་ད་ལྟ་སྤུ་གུ་གསར་དུ་སྐྱེས་པ་དེ་ཚོ་ཡོད་རེད། ད་སྤུ་གུ་ད་སྐྱེས་ནས་རང་ལོ་18ཧྲིལ་པོ། 2020ལོའི་ཕྱི་ཟླ་12པའི་ཚེས་28ཀྱི་རྗེས་ལ་ཡ། རང་ལོ་18ཧྲིལ་པོ་ལོན་མཁན་ཚོ་ལ་ཡ་ཨ་ནི་གོ་སྐབས་དེ་ཕུལ་གི་རེད། ད་ཚེས་28ནས་ཕྱི་ཟླ་ད་འདིར་བ་དང་པོའི་གི་ཚེས་2བར་དུ་ལ་ཡ་འདི་ལོན་མཁན་ཚོ་རེད་བ། འདི་ལ་ཕུལ་གི་ཡིན། ད་ཡིན་ནའི་འདི་ད་ས་གནས་སོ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 ་གི་དཔེར་ན་ཧོ་ལན་ཧོ་ལན་ཁོ་རང་རང་ཕ་གིའི་ཚོགས་གཙོ་ཅིག་སྐུ་ཚབ་དོན་གཅོད་ཀྱི་འོག་ལ་ཕ་གིའི་ཚོགས་གཙོ་བཙུགས་ཡོད་རེད། སྤེན་སྤེན་ལ་བཙུགས་ཡོད་རེད། པེ་རི་སི་པེ་རི་སི་ཧྥ་རན་སི་ལ་བཙུགས་ཡོད་རེད། སྦེལ་ཇམ་ནས་ཡོང་རྒྱུ་རྣམ་པ་ཚོ་ཨ་ནི་སྦེལ་ཇམ་དོན་གཅོད་ལ་ཡ་འབྲེལ་བ་གནང་རོགས་བྱེད་ཞེས་བྱས་འདུག་སེ་བཀའ་ཕེབས་ཤག་འོ་དེ་ཡིན། ད་ཕལ་ཆེར་འདི་ལྷན་རྒྱས་ཚང་མ་ལོག་གིས་གསན་ཐུབ་པའི་རེ་བ་ཞུ་གི་ཡོད། གཅིག་དེ་ཡིན། ད་འོ་ན། སྔོན་འགྲོའི་འོས་གཞི་དེ་ག་དུས་རེད་ཅེས་ཞུས་པས་ན། སྔོན་འགྲོའི་འོས་གཞི་ཆེན་མོ་འབྱོར་བ་དེ་ཕྱི་ལོ་2021ལོའི་སྤྱི་ཟླ་དང་པོའི་ཚེས་3ལ་ཡ། སྤྱི་ཟླ་དང་པོའི་ཚེས་3གཟའ་ཉི་མ་རེད་ཤག་དེ་གཅིག་བྱས། དེ་ནས་དངོས་གཞིའི་འོས་བསྡུ་ཆེན་མོ་དེ་ཕྱི་ལོ་2021ལོའི་སྤྱི་ཟླ་བཞི་པའི་ཚེས་11། དེ་ཡང་གཟའ་ཉི་མ་རེད་ཤག་ཁ་སང་སྔོན་མ་གཟའ་དེ་ངས་འཁྲུགས་བཞག་བྱས་ཙང་དེ་ལ་དགོངས་སེལ་ཞུ་གི་ཡོད། སོ་སོའི་གི་འཁྲུགས་པ་དེ་ལ་ཡང་སོ་སོའི་གི་ཅེས་དགོངས་སེལ་ཞུ་དགོས་ཀྱི་རེད། བསམ་པ་རྣམ་དག་ངོས་ནས་ཅེས་ལས་ཀ་བྱས་པ་ཡིན་ནའི་ལས་ནོར་ཡིན་ན་ནོར་ཤག་དགོངས་དག་ཅེས་ངོས་ལེན་ཞུ་གསལ་བཤད་ཞུ་དགོས་ཀྱི་རེད། བྱས་ཙང་ངས་དེ་ལ་གསལ་བཤད་ཞུ་གི་ཡོད། དགོངས་སེལ་ཞུ་གི་ཡོད། དེ་མིན་གྱི་ད་ཅིག་གང་ཡིན་པ་དེ་བཤད་པ་དེ་ལ་ཡ་དེ་འགྲིག་གི་མི་འདུག་ཟེར་ན་དེ་ལ་ངོས་ངོས་ལེན་གས་ཞུ་ཐུབ་པ་ཞིག་མེད་ཞུ་བ་ཡིན། འོ་ད་དོན་དག་རྡོག་རྡོག་དེ་གས་ཞུས་ཚར་བ་ཡིན། ད་སླར་ཡང་ཡང་བསྐྱར། སྔོན་འགྲོའི་འོས་གཞི་ཆེན་མོ་དེ་2021གི་སྤྱི་ཟླ་དང་པོའི་ཚེས་3གཟའ་ཉི་མ་རེད་ཤག་འདི་ལ་ཡ་ལྷན་རྒྱས་ཚོས་སྔོན་ནས་དགོངས་པ་འཇགས་རོགས་གནང་ཞེས་ཞུ་ཡ་ཅིག་བྱས། ཨ་ནི་དངོས་གཞིའི་འོས་བསྡུ་ཆེན་མོ་དེ་ཕྱི་ལོ་2021གི་སྤྱི་ཟླ་4པའི་ཚེས་11དེ་ཡང་གཟའ་ཉི་མ་འཁེལ་འདུག་ཅེས་འོ་དེ་ཞུ་ཡ་ཡིན། ད་དོན་ཚན་གསུམ་དེ་འདུག་ཅེས་ཞུས་ཡོད། ཨ་ནི་རྩ་བའི་གི་ད་སྦེལ་ཇམ་ས་གནས་ཀྱི་བོད་མི་ཚོ་ལ་ཡ་ཕན་ཐོགས་ཡ་ཆེད་དུ་ང་རང་འདུག་པ་ཅིག་གྲ་སྒྲིག་མང་པོ་ཅིག་བྱས་བཞག་ཡོད། དེ་ལས་ཡང་དེ་ལ་ཡ་ཅིག་བསམ་ཚུལ་རུབ་ཞིག་སླེབས་ཡོང་གི་འདུག་དེ་སོང་ཙང་ད་འདི་བོད་རིགས་ཚོགས་པའི་གི་དེའི་སྐད་འཕྲིན་ར་བའི་ནང་ལོགས་ལ་ཡ་ངས་བཏང་གི་མེད། ང་རང་སྒེར་གྱི་ཡུ་ཊུབ་ཆེ་ནལ་སྒང་ལ་བཞག་གི་ཡིན། འདི་དཔེ་མི་སྲིད་ཀྱི་ཕན་ཐོགས་ཆེན་པོ་ཡོད་པ་ཤ་སྟག་ཅིག་ཡིན། འདི་ཅིག་ཞུ་ཡ་ཡིན། བྱས་ཙང་ལྷན་རྒྱས་ཚོ་ཟིན་འདོད་ཡོད་ན་ངའི་མིང་ཕུར་བུ་དོན་གྲུབ། ཨིན་ཇི་ནང་ལ་བྲིས་ཡོད་རེད། PHURBU DHONDUP ཕུར་བུ་དོན་གྲུབ། འདི་ཡུ་ཊུབ་སྒང་ལ་ཡ་ཁ་ཐུག་བླུགས་བཞག་ཡོད། འདི་ཅིག་ཞུ་ཡ་ཡིན། འོ་ད་དེ་ནས་དེ་དམིགས་བསལ་གྱི་ད་དེ་རིང་འདི་བོད་རིགས་ཚོགས་པའི་གསལ་བསྒྲགས་ཞུས་པའི་སྒང་ལ་ཡ་ངས་གསལ་བསྒྲགས་འདུག་ཅེས་ཞུས། ཨ་ནི་བོད་རིགས་ཚོགས་པའི་ཚོགས་པའི་ནང་བཏང་བཞག་རེད། ཨ་ནི་ལྷན་རྒྱས་ཚོ་གཟིགས་རོགས་བྱེད། དེ་རྗེས་ལ་ཡ་དོ་བདག་ང་རང་རེད། ང་རང་ཐག་ཆོད་རུང་ར་དེ་རྗེས། ཨ་ནི་ལྷན་རྒྱས་ཚོ་ལ་ཡ་སླར་ཡང་ཅིག་དྲན་སྐུལ་ཞུ་ཡ་གཅིག་ལ་ཡ། ད་སྦེལ་ཇམ་ཙམ་མ་རེད། ཕྱི་རྒྱལ་ཡུལ་གྲུ་ཁག་ལ་བཞུགས་པའི་བོད་རིགས་སྤུན་ཟླ་ཚང་མ་ལ་དོ་སྣང་གནང་དགོས་ཡ་དེ་ལ་ཡ་ག་རེ་འདུག་ཟེར་ན། ད་ལྟ་ཏོག་དབྱིབས་ནད་དུག་གི་སྨན་བཟོས་ཡོད་རེད་ཟེར་བྱས་ཅིག་ཞུ་ཅིག་རྒྱ་ར་བུ་ར་བྱས་པ་ཡིན་ནའི་ལས་ནད་གཞི་གི་ཚབས་ཆེ་ཆུང་དེ་རང་འཇགས་ཅིག་གནས་བསྡད་ཡོད་རེད། འདི་རྒྱ་མཚོའི་རྦ་རླབས་དང་གཅིག་པ་རེད། མཚམས་རེ་ཡོད་ལ་མཚམས་རེ་མཐོ་རུ་འགྲོ་གི་འདུག་མཚམས་རེ་དམའ་རུ་འགྲོ་གི་འདུག་མཚམས་རེ་ཅིག་ཛ་དྲག་པོ་ཡོད་ལེ་འདུག་མཚམས་རེ་མར་ཆག་འགྲོ་གི་འདུག་བྱས་ཙང་དེ་ཡོད་པའི་བཟོ་མེད་པའི་བཟོ་ང་ཚོས་ཡོད་མ་རེད་བསམ་པའི་དེ་ཅིག་ལྷོད་གཡེང་རྩ་བ་ཉིད་ནས་བཏང་གནང་ཡ་མི་འདུག་ཅེས་ཞུ་ཡ་ཡིན། ད་སློབ་གྲྭ་ཁག་ཡར་ཚུགས་ཡོང་གི་རེད། ཡང་སྤྱི་སྤྱོད་རླངས་འཁོར་དང་མེ་འཁོར་ནང་ལོགས་ལ་ཡ་ཕེབས་དུས་ཙམ་པ་ཡིན་གཅིག་མིན་གཅིག་གཟབ་གཟབ་གནང་རོགས་གྱིས། དེ་དང་མཉམ་དུ་ལ་ཡ་ད་ཟ་ཁང་ཚོ་ནི་ད་ལྟ་སྒོ་བརྒྱབ་བཞག་ཡོད་རེད། ཨ་ནི་སྟབས་བདེའི་ཁ་ལག་ཉོ་ས་ཉོ་མ་དགོས་ཡ་བྱུང་ན་མ་དགོས་པའི་འབད་བརྩོན་གནང་རོགས་གྱིས་ཞུ་ཡ་ཡིན། སོ་སོའི་ཚོང་ཁང་ནས་ཉོས་བྱས་ནང་ལ་བཟོས་ནས་མཆོད་རོགས་གྱིས་ཞུ་ཡ། དེ་ནས་གནད་འགག་གཅིག་དེ་ཁ་སང་ཉི་མ་གསུམ་བཞི་གོང་ལ་ཡ་ང་ལ་ཡ་ས་གནས་ཨན་ཊི་ཝེར་པེན་གྱི་ང་ཚོ་བོད་པ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་རེད། ཁོ་རང་གི་ལྷག་བསམ་རྣམ་དག་ཐོག་ནས་ཞུ་རྒྱུ་ཅིག་རེད་ཤག་ཞུ་ཡ་ཡིན། ཁོ་རང་ཁམས་ག་ནས་རེད་ཅེས་རེད། ད་ངས་འོ་དྲན་མ་སོང་། ད་དེ་ཁོ་རང་གི་མིང་དེ་ཡ་དྲན་པ་བྱས་སོང་། གང་ལྟར་ཁོ་རང་གིས་ངས་ཁ་སང་སྔོན་མ་ནས་གསལ་བསྒྲགས་ཞུས་པ་གཞིར་བཟུང་གིས་བོད་རིགས་ཚོགས་པ་ལ་འབྲེལ་བ་གནང་རོགས་གྱིས་ཞུ་དུས་ཙམ་པ་ང་ལ་ཚོ་ཟུར་ཁྲིད་གནང་བྱས་འདུག་ཅེས་གསུངས་སོང་། ཁོ་རང་དང་ཁོ་རང་གི་ནང་མི་ཚང་མ་ལོ་དང་ཏོག་དབྱིབས་ནད་པ་གི་འགོས་ཤག་ཟེར་བྱས། ད་འདི་ག་ནས་འགོས་མེད་རྩ་བ་ཉིད་ནས་ཞུ་ཤེས་མི་འདུག་ག་ནས་འགོས་ཡོད་མེད་ཧ་གོ་མི་འདུག་ད་དེ་ཚོང་ཁང་དེ་ཚོ་དཔེ་མི་སྲིད་ཉེན་ཁ་ཆེ་པོ་ཆགས་ཀྱི་འདུག་ཁ་ལག་ཉོ་ས་ཚོང་ཁང་འབྱོར་བ་ཚོང་ཁང་། ཁ་ལག་ཉོ་ས་ཚོང་ཁང་ནང་ལོགས་ནས་འགོས་ཀྱི་འདུག་ད་ཕལ་ཆེར་གང་ཡིན་ཟེར་ན་ཁོ་རང་ཆ་བཞག་པ་ཡིན་ན་ཨ་ནི་དེ་ཏོག་དབྱིབས་ནད་པ་བརྟག་དཔྱད་བྱས་ནས་ན་ཚ་འགོས་ཡ་ན་ཚ་སླེབས་ཤག་ན་ཚ་སླེབས་པའི་ནས་ལས་ཨ་ནི་དེ་ཅིག་འབྲེལ་ཡོད་ངོས་ནས་ཁྱེད་རང་ཁ་ལག་དེ་ཚོ་ཉོ་ག་འགྲོ་ན་འགྲིག་གི་རེད། ཚོང་ཁང་ནང་ལོགས་ཁ་ལག་ཉོ་ག་འགྲོ་ཡ་དང་སྨན་ཉོ་ག་འགྲོ་ཡ་ཁྱེད་རང་འགྲོ་ན་འགྲིག་གི་རེད་ཟེར་འདུག་བྱས་ཙང་ང་ཚོ་རོགས་པ་དགོས་མི་འདུག་ཡིན་ནའི་ལས་བོད་རིགས་སྤུན་ཟླ་ཚོ་ལ་ཡ་འདུག་བྱས་གསལ་བསྒྲགས་གནང་རོགས་བྱེད་གསུངས་སོང་། ཚོང་ཁང་འགྲོ་བའི་སྒང་ལ་ཡ་གཟབ་གཟབ་བྱེད་རོགས་བྱེད། དེ་ནས་ན་ཚ་100%འགོས་ཡ་ཉེན་ཁ་འདུག་ཟེར། རེད་རེད། ཁ་སང་སྔོན་མ་ནས་ངས་ཞུས་ཡོད། ཚོང་ཁང་དང་འགྲོ་བའི་སྐབས་ལ་ཡ། བྱུང་ནས་ཚོང་ཁང་རིགས་ཁ་ཤས་ཡག་པོ་འདུག་བ། ཅ་ལག་ཁོ་རང་ཚོས་ཚུར་སྤྲད་བྱས་ལེན་ས་དེ་འདྲ་འདུག་བ། ང་ཚོས་ཕར་ལག་པ་འཆང་ལྟ་དེ་འདྲ་བྱས་མི་འགྱོ། འོ་ད་དེ་ག་ལ་ཡ་གཟིགས་རོགས་བྱེད། ཁ་ལག་རིགས་ག་རེ་ཉོས་པ་ཡིན་ནའི་ལས་དེ་རིགས་ཉོས་ནས། དེ་རིགས་ལམ་སང་བེད་སྤྱོད་བཏང་ཡ་རྩ་བ་ཉིད་ནས་མ་གནང་རོགས་བྱེད། ཉོས། ནང་ལ་བཞག་རོགས་བྱེད། ཉུང་མཐའ་ལ་ཆུ་ཚོད་24ཅིག་བཞག་ཤོག་ནད་འབུ་ག་ལ་གང་འཚམ་ཤི་འགྲོ། དེ་ནས་ཡར་འཁྱེར་ཡོང་བྱས་གཙང་མ་ཆུ་བཤལ་བཏང་བྱས་བཀྲུས་ནས་ཨ་ནི་བེད་སྤྱོད་བཏང་རོགས་བྱེད་ཟེར་བྱས་འདི་ནན་ཏན་བྱས་ཞུ་གི་ཡོད། ཨ་ནི་ད་ཕལ་ཆེར་དེ་འདྲ་ཅིག་རེད་ཤག་རྩ་བའི་གི་ང་རང་སྒེར་གྱི་འདི་ནས་ཕར་ད་ཅིག་སྤྱི་ཚོགས་ཕན་བདེ་གི་བྱ་གཞག་དེ་འདྲ་གི་འགྲེལ་བཤད་རྒྱག་ག་ལ་གང་འཚམ་ཞིག་ཡོད། འདི་ང་སྒེར་གྱི་འདི་སྒང་ལ་ཞུ་གི་ཡིན། ཁྱེད་རང་ཚོ་ཕ་གིར་ཕར་ཕེབས་བྱས་ཟེར་ན་གཟིགས་ཐུབ་ཀྱི་རེད་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།